བོད་རྒྱལ་ལོ། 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 བོད་རང་བཙན། བོད་རང་བཙན། བོད་རང་བཙན་རྒྱལ་ལོ། ཐོག་མར་དེ་ལ་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཕང་མཐོན་པོ་རིན་པོ་ཆེ་ལ་གུས་ཕྱག་དང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཨ་ནི་འདྲ་གཟུགས་སུ་བཅས་པ་དང་སྐུ་པར་ལ་ཡ་སྙིང་ཐག་པ་ནས་མྱ་ངན་གུས་འདུད་དང་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཞུ་ཡ་ཡིན། ད་འདི་འདྲའི་གི་མི་མང་འདུ་འཛོམས་མང་པོ་འཛོམས་པའི་སྐབས་ལ་ཡང་འཛོམས་ལུགས་འཛོམས་སྟངས་མ་འདྲ་བ་ཞིག་ཡོད་རེད། དེ་རིང་ང་ཚོ་རྒྱ་ནག་གུང་ཁྲན་ཏང་གི་གཞུང་ཚབ་ཀྱི་འདུ་འཛོམས་ཉི་མ་ཚ་བོ་འདི་འདྲ་ཅིག་གི་གཅིག་ལ་ཡང་བསྡད་ཡ་དེ་ང་རང་ཚོ་ཨ་ཆེ་འུ་ཐུག་ཉེ་ཆར་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བློས་གཏོང་བྱས་བྱས་ནས་དེ་ལ་ཡང་ང་ཚོ་ནམ་ཡང་སེམས་ཤུགས་ཆག་མེད་ལབ་ནས་ད་ང་ཚོ་འདི་ན་ལ་ཡ་དཀའ་བ་ཆེ་ཟེར་ངལ་བ་དང་དུ་ལེན་ནས་བསྡད་བསྡད་པ་ཅིག་རེད། དེ་ནས་ང་བོད་མི་མང་སྤྱི་འཐུས་རེད། རེད་དེ། ང་གཞུང་འབྲེལ་ཅན་ཡོང་གི་ཡིན། གཞུང་འབྲེལ་གཏོང་རོགས་བྱས། ང་འགྲོ་གི་ཡིན། འགྲོ་ན་འགྲིག་གི་རེད་མ་རེད་ཟེར་སུ་གཅིག་ལ་སྐད་ཆ་དྲིས་མེད་ད། སོ་སོ་རང་གི་རང་ཐག་རང་བཅད་བྱས་བྱས་ནས། བོད་བསྟན་པ་ཆབ་སྲིད་བློས་གཏོང་བྱས་ལུས་ལོངས་སྤྱོད་བློས་གཏོང་བྱེད་མཁན་དཔའ་བོ་འདི་འདྲ་གཅིག་གི་དེ་འདྲ་གཅིག་ལ་ཡང་སོ་སོ་ཤེས་བྱ་ཡ་ཆེད་དུ་ནུས་པ་བཏོན་བྱ་ཡ་གལ་མེད་ན་ཡང་། དེའི་ས་གནས་དེ་ལ་ཞག་ཞིག་བྱེད་དགོས་མ་སོང་གོང་གྲོས་མ་ཡིན་གོང་ལ་གཅིག་སླེབས་ན། མ་འོངས་པ་ང་རང་ཤི་ན་ཡང་བློ་འགྱོད་མེད་པ་ཆགས་ས་རེད་དྲན་ནས་མ་བསྐུར་དང་དུ་ལེན་བྱས་ནས་ང་རང་འདི་ན་སླེབས་བསྡད་པ་ཅིག་ཡིན་ཟེར་ཞུ་ཡ་ཡིན། དེ་ནས་ཨ་མེ་རི་ཀ་ནིའུ་ཡོག་ནིའུ་ཇར་སི་ད་མི་མང་མང་པོ་ཞིག་གིས་ལས་འགུལ་རབ་དང་རིམ་པ་འཛམ་གླིང་གཡོ་འགུལ་གཏོང་བའི་གི་སེམས་ཤུགས་འཕར་དགོས་ཡ་ལས་དོན་མང་པོ་གནང་སོང་ལ། ལྷག་པར་དུ་དེ་རིང་དུས་བདུན་ཚན་དྲུག་པའི་དེ་ཐོག་ལ་ཡང་ཁེ་ན་ཌ་གཙོ་བོ་གྱུར་པའི་གི་ཨ་རིའི་རྒྱལ་ཡོངས་དང་དེ་རུ་དེས་མཚོན་པའི་ཕྱོགས་མཐའ་ཁག་ནས་བོད་བསྟན་པ་ཆབ་སྲིད་ལ་དངོས་གནས་ཤ་ཚ་སྙིང་རྗེ་ཡོད་མཁན་གྱི་མི་སྣ་མང་པོ་ཞིག་ཅིག་ཕེབས་བསྡད་ཤག་དེ་ལ་ཡང་ངས་སྙིང་ཐག་པ་ནས་གུས་བཏུད་དང་འབྲེལ་བྱས་ནས་རྗེས་སུ་ཡི་རང་ཞུ་ཡ་འདོད་པ་ཅིག་བྱུང་སོང་ཞུ་ཡ་དེ་ཡིན། ད་ང་འདི་ལ་སླེབས་བྱས་ནས་ཞེ་དྲག་བྱས་ཡ་མེད་ན་ཡང་། ཁ་སང་ཕྱི་ཟླ་8པའི་ཚེས་9ཞོགས་པ་རྒྱལ་ཁབ་ནིའུ་ཡོག་གི་གནམ་ཐང་འབྱོར་མ་ཐག་ཏུ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་སྐུ་གདུང་མེར་སྲེག་བཏང་ས། སྐུ་ལུས་མེར་སྲེག་བཏང་ས། ད་དེ་ལ་ཐ་སྙད་དེ་ཚོ་ཏག་ཏག་བེད་སྤྱོད་མ་བཏང་ན་ཁྱད་མཚར་དེ་འདྲ་ཡོང་འདུག་མེར་སྲེག་བཏང་ས་འདི་ལ་ཡ། ང་རང་གི་ཐོག་མར་བསམ་བློ་གི་ཀུན་སློང་བཅོས་པ་ནང་བཞིན་གྱི་དེ་ལ་ཡ། གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་བྱས་ནས་ཨ་ནི་དེ་འདྲ་ཅིག་ཚུར་བཅར་བཞག་པ་ཅིག་ཡིན། ད་དེའི་རྗེས་ལ་ཡང་ཨ་མི་རི་ཀའི་གི་ལོ་རྒྱུས་རང་བཞིན་ལྡན་པའི་ཆབ་སྲིད་ཀྱི་ལྟེ་གནས་ཕི་ལ་ཌེལ་ཕི་ཡ། ཕ་གིར་ཡིན་ན་ཡང་ཚེ་བརྟན་ཆོས་ཉིད་ལགས་ཀྱིས་དབྱར་དགུན་སྟོན་གཅིག་ལ་ཡང་བོད་རང་གི་བོད་རང་རང་བཙན་རང་གི་ཆེད་དུ་ལ་ཡང་ལས་འགུལ་སྤེལ་བསྡད་པ་དེ་ཡང་སྟབས་གཅིག་ཏུ་མ་འགྲིག་ལྷུན་གྲུབ་བྱས་ནས་སང་ཉིན་དེ་ལ་དུས་ཚོད་འཁེལ་ནས་དེ་ལ་ཡང་བཅར་རྒྱུ་བྱུང་སོང་ཞུ་ཡ་ཡིན། ད་དེ་རིང་ད་བདུན་ཚན་དྲུག་པ་འདི་འདྲ་ཅིག་ང་ཚོ་ཆ་ཚང་ལྷན་གཅིག་ཏུ་ང་ཚོ་ནམ་ཡང་སེམས་ཤུགས་ཆག་མེད་ལ་ཡ། སོ་སོ་གི་སེམས་གཏིང་ནས་འདི་གི་རྣམ་པ་བཙན་ཤེད་བྱས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཡར་ལ་བཀའ་འདྲི་ཞུ་མར་ལ་བཀའ་འདྲི་ཞུ་གཞུང་འབྲེལ་ཕེབས་དགོས་གཞུང་འབྲེལ་ཕེབས་དགོས་མེད་མ་ལབ་པ་ཐོག་ནས་སོ་སོ་རང་གི་གནོད་གི་ཡོད་ན་རེད་ཕན་གི་ཡོད་ན་རེད་གང་ལྟར་སོ་སོ་རང་གི་འགན་འཁུར་བྱས་ནས་རང་དོན་རང་བཞིན་གྱི་སླེབས་ཡོང་བ་ཅིག་དེ་འདྲ་ཡིན་ཞུ་བ་དེ་ཡིན། ད་ཞིབ་ཞིབ་ང་ལ་བྱེད་ཡོང་ཡང་མི་འདུག་ཤེས་ཡོང་ཡང་མི་འདུག་བསམ་པ་ཡོད་ན་ཡང་ནུས་པས་ལྕོགས་ཀྱི་མི་འདུག་མ་གཏོགས་ནུས་པས་ལྕོགས་ན་བྱེད་དགོས་ཡ་ཅིག་རེད་ཤག་དུས་ལ་བབས་ཤག་དངོས་གནས་འདུག་ད། མགོ་གི་སྐྲ་ལོ་དཀར་པོ་ཆགས་སོང་དེ་ཚོ་ལ་གཟིགས་དང་། ན་གཞོན་དེ་ཚོ་ལ་གཟིགས་དང་། ད་ལྟ་རྒྱ་ནག་གི་གདུག་རྩུབ་བྱེད་སྟངས་ལ་གཟིགས་དང་། ང་ཚོའི་བོད་ཕྱི་ནང་གཉིས་ཀྱི་གནས་སྟངས་ལ་གཟིགས་དང་། ང་ཚོ་ལས་སླ་བོ་ཅིག་ཁ་བཙུམ་ནས་ལྷོད་ལྷོད་བསྡད་བཞག་གི་རེད་མི་འདུག་ཡིན་ན་ཡང་ད་ད་རེས་དེ་སླེབས་དུས་སྐབས་ལ་སང་ཉིན་ཕྱི་ཚེས་18ཉིན་མོ་ལ་ ད་སོ་སོའི་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་སྐུ་ལུས་མེར་སྲེག་གཏོང་སའི་མདུན་ཐང་དེ་ལ་ཡ། དེ་ནས་ཁ་རྩང་གོ་སྒྲིག་གནང་མཁན་ཡོད་གསུང་གི་འདུག་དེའི་གི་མ་བསྐུལ་དང་དུ་ལེན་བྱས་ནས་ཨ་ནི་ཟས་བཅད་ངོ་རྒོལ་བྱས་ཡ། ད་ད་ལྟའི་སྐབས་སུ་བབ་པ་ང་གི་ནུས་པ་དེ་ལས་བཀྱག་གི་མི་འདུག་དོན་དག་ད་ངས་ག་དུས་ཡིན་ན་ཡང་བློས་གཏོང་གི་མ་རེད་ལ་སེམས་ཤུགས་ཡང་ཆག་གི་མ་རེད། ད་ང་ཚོ་ཚང་མ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་རེད་ད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཞལ་ཆེམས་ཨང་དང་པོ་ནས་གསུངས་བཞག་པ་ནང་བཞིན་གྱི། བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ། ཚང་མ་ཁོང་ཚོ་ལག་པ་ལ་ཐུག་སའི་ཆ་ཚང་མ་ཐེ་ན་མི་ཐེ་རེད་མ་གཏོགས་ཚང་མ་ཙིར་ཙིར་བཏང་རྒྱག་པ་ཅིག་རེད་ད། དེ་ཡིན་དུས་ཙང་ནས་ང་ཚོ་ཚང་མའི་ལས་འགན་རེད། འགན་རེད། ཞལ་ཆེམས་ནང་གི་གནད་འགག་ཆེ་ཤོས། མ་འོངས་པ་བོད་རང་དབང་རང་བཙན་ཐོབ་རྗེས་བོད་ལ་གཞིས་བྱེས་ལྷན་འཛོམས་ཡོང་བའི་སྐབས་ལ། ང་ཚོ་ཆ་ཚང་སྐུ་འདྲ་ཟུང་འཇུག་མེད་པ་ནང་བཞིན་གྱི་སྟོང་པ་སྟོང་རྐྱང་གྱི་ལོག་མི་དགོས་པ་དེ། ང་ཚོ་ཆ་ཚང་གི་འགན་འཁུར་དགོས་ཡ་ཅིག་དང་གཞོན་སྐྱེས་ཚོ་གི་ཐུགས་ལ་བཞག་དགོས་ཡ་དེ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གཙོ་བྱས་པའི་གི་འདས་གསོན་དཔའ་བོ་དཔའ་མོ་ཚང་མ་གི་མ་གྲོས་བསམ་པ་གཅིག་གི་འབོད་ཚིག་གཅིག་དབྱངས་གཅིག་གི་ཐོག་ལ། བོད་ཀྱི་སྐད་ཡིག་ཨ་ནི་རིག་གཞུང་ཐུན་མོང་མ་ཡིན་པ་དེ་ཚོ་ང་ཚོས་གི་ཉར་ཚགས་བྱེད་དགོས་ཀྱི་རེད་གསུང་ཡ་དེ་རེད་ད། ད་དེ་ཧ་ཅང་གི་གལ་ཆེན་པོ་རེད། མ་གཏོགས་བོད་རང་བཙན་གྱི་ཐོབ་པ་བྱེད། བོད་ལ་གཞིས་བྱེས་ལྷན་འཛོམས་བྱེད་པ་བྱེད། ད་བོད་ལ་ག་རེ་ཡིན་ཧ་མ་གོ་བ་ཆོས་རིག་གཞུང་གང་ཡང་མེད་བསྡད་པ་སྟོང་པ་ཅིག་དང་། ཐ་ན་ནང་མི་ཚུན་ཆད་ཕར་ཚུར་གོ་བརྡ་མ་འཕྲོད་པ་བོད་སྐད་རྒྱབ་མ་ཤེས་པའི་ཀ་ཁ་ཙམ་ཀློག་མ་ཐུབ་པ་དེ་འདྲ་ཆགས་སོང་བ་ཡིན་ན། ད་བོད་རང་བཙན་གྱི་ཐོག་ང་ཚོ་དཀའ་ལས་བརྒྱབ་དཔའ་བོ་དཔའ་མོ་འདི་འདྲ་གི་དཀའ་ལས་བརྒྱབ་བསྡད་ཡ་དེ་གི་མཐའ་མ་ང་ཚོའི་བདག་པོ་དང་བདག་དབང་ག་ཚོད་བརྒྱབ་དང་ཧ་གོ་ཡ་ཅིག་རེད་མི་འདུག་དེ་བྱེད་དུས་ཙང་ནས་སྐད་དང་ཡི་གེ་སོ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 འི་གི་འགན་ཁུར་བྱེད་ཡ་དང་། ཨ་ནི་གཞོན་སྐྱེས་ཚོ་གི་མ་བསྐུལ་དང་ལེན་བྱས་ནས་དཔའ་བོ་རྣམ་པ་ལ་དངོས་གནས་ཤ་ཚ་སྙིང་རྗེ། དཔའ་བོ་རྣམ་པ་ལ་དངོས་གནས་མྱ་ངན་གུས་འདུད་ཞུ་བ་ན་དེ་ཚོ་དངོས་གནས་ག་དུས་ན་མ་བརྗེད་པ་བྱས་ནས་གང་དྲག་དྲག་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་རྣམ་པ་ཚོ་གི་དེ་ཨ་ནི་ཐུགས་ལ་བཞག་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་འདུག་དེ་ངེས་པར་དུ་ང་ཚོའི་གི་སྐད་ཡིག་རིག་གཞུང་ཕུན་སུམ་ཚོགས་པ་དེ་བདག་པོ་རྒྱག་དགོས་པ་རེད་ད། བོད་རང་དབང་རང་བཙན་ཐོབ་ཡ་དེ་ནམ་ཞིག་སྔ་ཕྱི་མ་གཏོགས་ཡོད་པ་དེ་ཆོས་ཉིད་རེད། ཡིན་ན་ཡང་སྐད་དང་ཡི་གེ་རིག་གཞུང་དེ་ཚོ་ཉམས་སོང་བ་ཡིན་ན། ངས་ད་ལྟ་ཞུ་མ་ཐག་པའི་ཞུ་བ་ནང་བཞིན་གྱི། སྐུ་འདྲ་ཟུང་འཇུག་མེད་པ་ནང་བཞིན་གྱི་སྐུ་སྟོང་པ་བརྗོད་ན་དེ་ཙམ་གྱིས་བྱིན་རླབས་ག་ཚོད་འཇུག་གི་རེད། དེ་འདྲ་བོ་ཆགས་ཀྱི་རེད་བ། དེ་ཡིན་ཙང་ནས་འཛམ་བུ་གླིང་འདིའི་ནང་ལ་སྟོབས་ཆེན་གྱི་རྒྱལ་ཁབ་ག་ཚོད་མང་པོ་འདུག་སྔས་མ་ཡང་ཆེན་པོ་ཡང་ཆགས་པ་འཛམ་གླིང་དབང་བསྒྱུར་ཡ་སོང་སོང་བྱུང་འདུག་ད་ལྟའི་འཛམ་གླིང་རྒྱལ་ཁབ་སྟོབས་ཆེ་དེ་ཚོ་ག་འདྲ་ག་འདྲ་ཆགས་ཀྱི་འདུག་དེ་ནང་བཞིན་སྔ་ཕྱི་མ་གཏོགས། དུས་ཚོད་ག་ཚོད་འགོར་གི་ཡ་མ་གཏོགས་བོད་རང་དབང་རང་བཙན་སླར་གསོ་ཡོང་བ་དེ་ང་ཚོའི་གི་ད་ལྟ་དེ་དཔེ་ཆ་གཞུང་ནས་སྐད་ཆ་བྱས་ཡོད་རེད། ཚད་མས་གྲུབ་བསྡད་ཡ་ཅིག་འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནས་ང་རང་ཚོ་སྐད་དང་ཡི་གེ་རིག་གཞུང་དེ་ཚོ་མ་ཉམས་པ་རྣམ་པ་ཚོ་གི་ཁ་སང་ཁོང་གི་ལག་གཉིས་ཐལ་མོ་སྦྱར་ནས་བོད་ནང་ཡོད་པའི་བོད་མི་ཚོ་ཞུ་དགོས་ཡ་མེད། བཙན་བྱོལ་ནང་དེ་ཚོ་ལ་སྐུ་མཁྱེན་ཚོ་ཞུ་གི་འདུག་བ། དེ་རིང་ཁོང་དེ་ན་ཅིག་རྣམ་ཤེས་དེ་ང་ལ་ཞུགས་བྱས་ནས་ངའི་ཚབ་བྱས་ནས་ཁྱེད་ཚོ་ལ་ཞུ་གི་ཡོད་ད། དངོས་གནས། ང་ཚོ་སྐད་དང་ཡི་གེ་རིག་གཞུང་དེ་ཚོ་མ་ཉམས་པ་ཅིག་གནང་རོགས་གནང་། ཡིན་གཅིག་མིན་གཅིག་བྱེད་རོགས་བྱས་ཟེར་ཞུ་ཡ་དེ་ཡིན། དེ་ནས་ད་ད་ལྟ་དེ་ད་ལྟ་ང་ཚོ་ཚང་མ་ང་ལ་ཡང་ཚོར་བ་ཡོད། ཚོར་བ་ཧ་ལས་ཡ་ཡོད། མི་ཚེ་འདི་ནང་ལ་ཚོར་བ་དེ་འདྲ་སླེབས་མ་མྱོང་། ཁ་སང་གནས་ཚུལ་དེ་གོ་མ་ཐག་ཏུ་ལ་ཁང་པ་མར་སྒོ་བརྒྱབ་འཛུལ་ཏེ་དངོས་གནས། ཅིག་ཅིག་ཁྱེད་ཚང་དུ་ད་ཕྱི་ལོགས་ལ་ངའི་ཚོར་བ་དེ་བསྟན་དེ་ན་ངས་འཁྲབ་སྟོན་བྱེད་ཀྱི་འགྲོ་ཚོར་ས་རེད་དྲན་ནས་སོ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 ་ཁང་པ་ནང་འཛུལ་ནས་སོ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 ་ཅིག་བྱས་ཏེ་ད་ད་དེ་ལབ་མ་དགོས་པ་བྱེད་ར། ད་ལྟ་ཚང་མ་དེ་ལབ་ན་ཡག་པོ་མེད་རེད། དེ་འདྲའི་གི་ཚོར་བ་བྱུང་སོང་། ད་ང་ཚོ་ཚོར་བ་ཡོད་པའི་ཁ་ཐུག་ལ་ཡ། བོད་ནང་གི་འབྲོག་པ་ནང་གི་རྟ་བཟུང་སེམས་ཅན་ལབ་ཡ་ཡོད་རེད། ཧ་གོ་ཡ། དེ་ཚོ་གི་གྲོད་ཁོག་ལྟོགས་འོང་དུས་སྐབས་ལ་ཤི་མི་ཤི་ཟ་ནས་རྩྭ་ཐོག་ཏུ་ཟ་ནས་གནང་གིན་གནང་གིན། ད་ཁྱད་མཚར་པོ་དེ་འདྲ་བྱེད་ཀྱི་རེད། ཕ་ག་ར་ར། དེ་ནང་ལྕགས་དང་འདྲ་མི་འདྲ་ག་རེ་ཟ་ཞིག་རེད། གྲོད་ཁོག་རྒྱགས་ཚར་དུས་སྐབས་ལ་ཨ་ནི་ལོས་ལོས་འདྲ་བོ་ལ་ཕ་རྒྱགས་ཡིན་གྱི་བསྡད་བསྡད་ཡོད་རེད། དེ་ནང་བཞིན་གྱི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཕྱི་རྒྱལ་ལ་ཡོད་པའི་ང་རང་ཚོ་བོད་རིགས་བོད་མི་རྣམ་པ་བོད་ནང་གི་མགྲིན་ཚབ་པ་ཡིན་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཁང་པ་ཅིག་ཡོད། མོ་ཊ་ཅིག་ཡོད། དེ་ག་ས་ད་འགྲིག་སོང་པ་དེ་ཡང་འགྲིག་མ་རེད་ཁ་ཚོ་ལབ་གི་འདུག་བ། དེ་ནང་བཞིན་ད་ཞག་ཞིག་བྱེད་གི་མ་ཚར་བར་དུ་ལ་ང་ཚོས་གི་ཅི་བྱེད་སར་སོང་སོང་འདྲ་བོ་ཅིག་ཧ་ལས་ཡག་གི་ ང་ཚོ་གཅིག་པུ་མ་རེད་ད། ཨ་རི་ནིའུ་ཡོག་ནིའུ་ཇར་སི་གཅིག་པུ་མ་རེད་ད། རང་དབང་ཡོད་སའི་ལུང་པ་བོད་དང་རྒྱ་གར་ཁ་ཆེ་ཕ་བོད། དེ་མ་ཡིན་པའི་ལུང་པ་ཆ་ཚང་ལ་ཡ། ལོ་60 70་ནང་ལ་མ་བསྐུལ་དང་ལེན་བྱས་ནས་ལས་འགུལ་སྤེལ་ཡ་དང་འཚོ་བ་ལ་ཡ་ད་རིང་ནང་བཞིན་བྱུང་ཡོད་མ་རེད་ད། ཧ་ལས་རེད་ཧ་ལས། ཡིན་ན་ཡང་ད་ང་སེམས་ཁྲལ་དང་དཀའ་ངལ་ཅིག་སླེབས་བསྡད་ཀྱི་འདུག་ད་འཚོ་བ་འདྲ་ཅིག་སླེབས། དཀའ་ལས་འདྲ་བོ་བཏབ། ང་ཚོ་ལས་འགུལ་ཅི་རིགས་པ་སྤེལ། མི་རྒྱུ་སོ་སོ་འགྲོ་སོང་གཏོང་བྱས་ནས་ཞག་49་བར་དུ་སྒུག་བསྡད་རྒྱུ་འདྲ་བོ་ཅིག་དེ་ཚར་དུས་སྐབས་ལ་ཕར་ཡིད་སུན་རྒྱུ་འདྲ་བྱས་པ་ཡིན་ན་དེ་ང་ཚོ་དངོས་གནས་དྲང་གནས་ཤི་བའི་ཁ་ཆེམས་ཀྱི་དོན་དག་རྩ་བ་ཉིད་ནས་འགྲོ་ཡོང་མ་རེད་ད། དེ་ཡིན་ཙང་མུ་མཐུད་ནས་རྣམ་པ་ཚོ་གིས་ཨ་ནི་ལས་འགུལ་སྤེལ་ཡ་དང་སོ་སོའི་ནུས་པས་ཀྱང་སོས་གང་ཅི་གི་ཐོག་ལ་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ། དེ་བཞིན་གཉིས་ཀྱི་འདས་ས་ཚང་མ་གི་ད་ལྟ་ཞབས་ཕྱི་དང་ཁོང་རྣམ་པ་གི་བློས་གཏོང་བྱེད་རྒྱུ་དེ་མ་བརྗེད་པའི་ཐོག་ལ་ཨ་ནི་མུ་མཐུད་ནས་རྣམ་པ་ཚོ་ངེས་པར་དུ་ལས་འགུལ་སྤེལ་རོགས་གནང་ཞུ་བའི་ད་ཨ་རི་ནིའུ་ཡོག་ནིའུ་ཇར་སི་གཅིག་པོ་མ་ཡིན་པའི་གི་ད་ལྟ་ནང་བཞིན་གྱི་ཡུ་རོབ་ཁག་དང་ཨོ་སི་ཀྲི་ལི་ཡ་དང་ད་ག་ནང་བཞིན་གྱི་ད་འཛམ་བུ་གླིང་ག་ས་ག་ལ་ཡ་ད་མ་འཇགས་ན་མ་གཏོགས་ད་ལྟ་བྱེད་བསྡད་ཡོད་རེད། ད་ལྟའི་སྐབས་ལ་ལས་འགུལ་སྤེལ་དགོས་ཀྱི་འདུག་འགྲིག་མི་འདུག་རྩ་བ་ཉིད་ནས་ཞུ་ཡ་མེད། ཧ་ལས་ཡ་ཧ་ལས་ཡ། ད་བྱུང་མ་མྱོང་བ་དང་བསམ་ཡུལ་འདས་པ་བྱུང་སོང་ཨ། ཡིན་ན་ཡང་ང་ཚོ་ཆོས་ཕྱོགས་འགྲོ་སྟངས་འདྲ་བོ་ཅིག་ཞག་49་ཚར་སོང་ན་དེ་ཕར་གཙང་མ་འདྲ་བཟོ། དེ་ནས་དུག་ལོག་དེ་ཚོ་ཕར་གཡུག་མེ་སྲེག་བཏང་ཕར་དེ་ཡིན་མདོག་མདོག་འདྲ་བོ་ཅིག་དེ་སྐྲ་དེ་ཚོ་ཕར་གཙང་མ་འདྲ་བཟོ་དེ་དེ་ཡ་ལུགས་སྲོལ་ཅིག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད། ང་རང་ཚོ་བོད་རང་དབང་རང་བཙན་སླར་གསོ། བོད་གཞིས་བྱེས་ལྷན་འཛོམས་མ་ཡོང་བར་དུ་ལ་ང་ཚོ་ཆ་ཚང་འགན་ཁུར་ཤུགས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད། ང་ཁ་སང་གལ་ཆེ་ཡ་མི་འདུག་དཔའ་བོ་རང་བཙན་བློ་དགའ་གིས་བོད་ཀྱི་སྐུ་ལུས་མེར་སྲེག་གཏོང་ས་ཐོག་མ་འབྱོར་མ་ཐག་ཏུ་ལ་ཡ་དམ་བཅའ་གལ་ཞུ་ཡ་མི་འདུག་སེམས་ནང་དམ་བཅའ་ག་རེ་ཞུས་ཟེར་ན། ངའི་སྐྱེ་བ་འདི་ལ་ཡ་བོད་རང་དབང་རང་བཙན་ཐོབ་ཡ་གི་གོ་སྐབས་མ་བྱུང་ན། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་བོད་ཀྱི་མི་ལུས་གཙང་མ་ཅིག་ཐོབ་ཡ་དང་བོད་རང་བཙན་གྱི་གཙང་མ་ཅིག་གི་དེ་འདྲའི་གི་ལས་འགུལ་སྤེལ་ཡ་དང་ལས་ཀ་བྱེད་ཐུབ་ཡ་བྱ་ཞིང་སྒྲུབ་ངེས་སྒྲུབ་ཐུབ་མཁན་ཅིག་ཡོང་བ་ཤོག་ཟེར་ངས་ཁོང་ལ་དམ་བཅའ་བཅོས་མ་མེད་དེ་འདྲ་ཞུས་བཞག་པ་ཡིན། དེ་འདྲ་རྣམ་པ་ཚོ་གི་མུ་མཐུད་ནས་ཨ་ནི་སེམས་ཤུགས་མ་ཆག་པ་ཐོག་ལ་ཨ་ནི་ལས་འགུལ་སྤེལ་རོགས་གནང་ཞུ་ཡ་དེ་རེད། ད་གནད་འགག་རྡོག་རྡོག་འདྲ་བོ་གཅིག་ག་རེ་ཞུ་བ་ཡིན་ན། ད་ཁ་སང་ང་ཚོ་དང་པོ་ཕུང་པོ་ཡར་གདན་འདྲེན་བྱེད་པའི་སྐབས་ལ། ད་མི་དེ་ཚོ་གི་འཚོ་བ་གི་ཐོག་ནས་བཤད་ཡོད་རེད། དེ་ནས་ཁོང་གི་བཀའ་སློབ་དེ་ཚོ་གསུང་བཤད་དེ་ཚོ་ཡང་རིང་ས་ཐུང་ས་བཤད་ཡོད་རེད། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། རང་དབང་རང་བཙན་ཡོད་ན་ག་རེ་ཡིན་ན་ཡོད། ང་ཚོ་ཚང་མ་དཀའ་ངལ་དེ་རང་བཙན་མེད་དཀའ་ངལ་འཕྲད་ཡོད་རེད་ད། གཞན་དབང་ལྟ་དུས་དེ་ག་རྡོག་རྡོག་སྙིང་པོ་དེ་རེད། དེ་མ་ཡིན་པའི་གོང་ནས་ངས་ད་ཁ་ཤས་མ་འབྲེལ་ཡིན་པ་དེ་རེད། གནད་འགག་རྡོག་རྡོག་དེ་རེད་བ། དེ་དུས་སྐབས་ལ་ཡང་ད་དུང་ཡང་སོ་སོའི་གི་ལྟ་བ་ལངས་ཕྱོགས་ལྟ་གྲུབ་ག་རེ་ཡིན་པ་ལ་མ་ལྟོས་པའི་གི་ཤི་བོ་གི་ཁ་ཆེམས་གང་ཡིན་པ་དེ་ངག་ནས་མ་བརྗོད་མ་ཐུབ་པ་དེ་དངོས་གནས་ཧང་སང་ཡ་རེད་ད། ཧང་སང་ཡ་རེད་བ། དེའི་སྐབས་ལ་མི་གཅིག་འདུག་ངས་དྲ་ཐོག་དེ་བལྟ་དེ་ཡིན། ག་རེ་བཤད་ཀྱི་འདུག་མ་རྩ་བོད་ནས་བཙུགས། ཁེ་བཟང་ང་ཚོས་ཟ་དགོས་རེད་ད། དེ་རིང་མ་རྩ་ཁོང་གིས་བཙུགས་སོང་ད། ད་ང་ཚོ་ཁེ་བཟང་ཟ་དགོས་རེད་མ་ད་ལས་འགུལ་སྤེལ་དགོས་རེད་ད། དངོས་གནས་ཁོ་གི་ཞལ་ཆེམས་ཁ་ཆེམས་བཞག་པ་ནང་བཞིན་བྱས་ན། སྤྱི་ཚོགས་སྤྱི་ཁང་ཕུན་ཚོགས་སྡེ་གི་ཚོགས་ཁང་ནང་ལ་དེ་གི་ཡི་གེ་བྲིས་ཡག་དང་སྐུ་གཟུགས་ཅག་གྱིས་ཤོག་གསུངས་དང་། གསུངས་སོང་། དེ་དངོས་གནས་ར། མ་གཏོགས་གི་འདྲ་ཆགས་ཆགས་འདྲ་བོ་ཅན་གྱི་ཐོག་ལ་འགྲོ་བཞག་པ་ཡིན་ན་ལ་ད་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་ནང་པ་སངས་རྒྱས་པ་ལས་རྒྱུ་འབྲས་ཁས་ལེན་མཁན་དཔང་དུ་བཞག་མཁན་ཅིག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ཡིན་ན་ཡང་མ་འགོར་དང་བྱས་ནས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། ཨ་ནི་ཚོགས་པ་ཆེ་ཁག་ཆ་ཚང་གི་རྡོག་རྩ་གཅིག་སྒྲིལ་ནུས་པ་མཉམ་སྤུངས། ཁ་སང་ཕུང་པོ་གི་མདུན་ནས་ཨ་ནི་རྣམ་པ་ཚོ་གི་གསུང་བ་དང་ད་ཚོ་ཆ་ཚང་དེ་ནང་བཞིན་གྱི་ཕུན་ཚོགས་སྡེ་གི་ཚོགས་ཆུང་ང་ཚོ་རང་དབང་ཡོད་ཟེར་གི་ས་ཆ་དེའི་ནང་ལ་ཡ། ད་ཅིག་སྐུ་གཟུགས་དྲན་རྟེན་བཅའ་དགོས་པ་ན་ཁོང་གི་ཞལ་ཆེམས་དེ་ཚོ་བྲིས་དགོས་པ་ན་དེ་གི་ཕྱི་ལོགས་ལམ་ཁ་ལ་ལམ་ཁ་ལ་དེ་འདུག་ས་ཆ་རྩིས་ཞིབ་ཚོགས་པ་ག་རེ་རྩིས་ཞིབ་ཚོགས་པའི་གི་ད་ལམ་ཁ་ལ་དེ་འདྲ་བོ་དེ་ད་དེ་འདྲ་སྙིང་རྗེ་རྒྱག་དང་ང་ཚོས་སྙེབ་ས་ལག་པ་གི་ཟིན་ཐུབ་ས་ཁ་ཡོད་ལག་ཡོད། ད་དེ་ད་ལྟ་ངས་ཁུར་དགོས་ཡོད་ར། མུ་མཐུད་ནས་ངེས་པར་དུ་ཁུར་དགོས་རེད་ད། མ་གཏོགས་དཔའ་བོ་བློ་དགའ་རང་བཙན་དང་ནང་མི་གཅིག་དང་ལུང་པ་གཅིག་དང་དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་མ་རེད་ད། བོད་བསྟན་པ་ཆབ་སྲིད་བོད་རྩ་དོན་གི་ཐོག་ནས་རེད་ད། དེ་གང་ལ་དེ་ངས་དེ་ཚོ་མགོ་རུ་ན་སྣ་གི་མི་ཚོགས་མདོག་མདོག་བྱས་ན་ད་ལྟ་འགྲིག་ན་ཚེ་ཕྱི་མ་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ལས་རྒྱུ་འབྲས་ཡོད་རེད། ད་རབ་ཏུ་བྱུང་ན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁ་སང་མདུན་ཐང་སྐུ་ལུས་མེར་སྲེག་གཏོང་ས་ད་ག་རང་ལ་ཡ་དཔའ་བོའི་རྗེས་དྲན་བཞེངས་ཐུབ་ན་ན་ཡག་ཤོས་ཨང་དང་པོ་ར། ད་དེ་ཡིན་འོང་ད་དུ་རེད། ང་ཚོ་ཨ་མི་རི་ཀའི་གི་ཁྲིམས་སྒྲིག་གཞི་འགྲོ་སྟངས་ཚོ་བཞག་ཤེས་ཀྱི་མ་རེད། དེ་ཡིན་དུས་རྣམ་པ་ཚོ་ཤེས་ཀྱི་དེ་ཐོག་ལ་ཡང་ངེས་པར་དུ་ཨ་ནི་འབད་བརྩོན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ལྟར་མ་བྱུང་ན་ཡང་ང་རང་ཚོ་གི་ས་ཁོངས་ཁྱབ་ཁོངས་དེ་ལ་ཡང་ངེས་པར་དུ་དགོས་ཀྱི་རེད་ད། དེ་ན་དགོས་ཀྱི་རེད་ཅེས་བྱེད་དགོས་ལབ་ན་ཡང་ང་ལ་དེ་འདྲ་གི་སྤོབས་པ་དང་གདེང་ཚོད་ཡོང་གི་མི་འདུག་ད་ལྟའི་དུས་ཚོད་འདི་འདྲའི་ཛ་དྲག་པོ་འདི་འདྲའི་རྒྱ་ནག་གུང་ཁྲན་ཏང་གི་ཐེ་ཡི་གཞུང་ཚབ་ཀྱི་སྒོ་རྩ་འདི་ལ་ཡང་ཡོང་མི་ནུས་པ་འགྲོ་མི་ནུས་པ། དང་པོ་མགོ་ནས་ཡི་གེ་ལ་སྦོ་ཤོབ་བྱས་ནས་རྫིག་པོ་འདྲ་བྱས་ནས་ལོག་འགྲོ་མཁན་མང་པོ་འདུག་ཨ། ད་ལས་ཀ་ལས་མཁན་འགན་འཁུར་མཁན་དེ་ཚོ་ཡིན་ས་ར་མང་ཆེ་ང་ནི་ཞེ་དྲག་ངོ་ཤེས་ཀྱི་མི་འདུག་དངོས་གནས་ན་འདི་ལ་ཡོང་དགོས་ར། སྐྱིད་ན་སྐྱིད་མྱོང་སྡུག་མྱོང་སྡུག་མྱོང་ལབ་གི་འདུག་གལ་སྲིད་སྐྱིད་ན་སྐྱིད་མྱོང་སྡུག་མྱོང་སྡུག་མྱོང་འཛམ་བུ་གླིང་ལ་སྐོར་སྐྱོད་བྱས་ནས་གཞོན་ནུ་གི་སྐོར་སྐྱོད་ཀྱི་ལས་འགུལ་སྤེལ་གི་འདུག་དེ་འདྲ་མ་ཡིན་པ་དེ་རིང་འདི་ན་ཡོང་ཐུབ་དགོས་ཡ་ཅིག་རེད་བ། ཡོང་གི་མི་འདུག་དེ་ཙམ་གྱི་ཡིད་ཆེས་མེད་དེ་རེ་བ་ཅིག་ཡོད་ར། དེ་ནི་རྣམ་པ་ཚོ་གི་ཆུད་ཟོས་སུ་མ་གཏོང་བ་ཨ་ནི་ཞུ་ཡ་དེ་འདྲ་ཅིག་ཡིན་ཞུ་ཡ་དེ་ཡིན། དེ་ནས་མཐའ་མ་དེ་ལ་ད་ངས་མང་པོ་ཞུ་མ་དགོས་ཡ་ཐོག་ལ། ད་གིན་ཚ་མོ་ལགས་ཀྱིས་ཁོང་གི་མཐའ་མའི་ཨ་ནི་སྐྱོར་ཚིག་ཟེར་ན་འབོད་ཚིག་ཟེར་ན་གསུངས་སོང་། དེ་ང་ཚོའི་སེམས་ལ་བཞག་ལག་ལེན་བསྟར་དགོས་རེད་ད། གཞིས་བྱེས་ལྷན་འཛོམས་ཡོང་བ་དང་། བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཙམ་ཅིག་དང་གཞིས་བྱེས་ལྷན་འཛོམས་ཡོང་ཙམ་ཅིག་གི་ཡོང་ན། ག་རེ་བྱེད་དགོས་རེད་ཡ། དངོས་གནས་ང་ཚོས་འགན་འཁུར་ཐུབ་ཀྱི་རེད། དཀའ་ལས་ཁག་པོ་ར། དེ་ཁོང་གིས་གསུངས་པ་ནང་བཞིན་གྱི་རང་དབང་རང་བཙན་གཙང་མ་དེ་ཐོབ་ནས་བོད་ལ་མར་གདན་འདྲེན་ཞུས་ནས་ཞབས་སོར་འཁོད་ཐུབ་པ་དང་རང་དབང་རང་བཙན་གཙང་མ་ཆོས་རིག་གཞུང་དེ་དག་ཐམས་ཅད་མ་ཉམས་པ་ཐོག་ལ་ཨ་ནི་ང་ཚོས་ཀྱི་དེ་འདྲའི་གི་རང་དབང་རང་བཙན་ཅིག་ཐོབ་པ་ཡིན་ན་དེ་ག་དཔེ་མི་སྲིད་གི་མིང་དོན་མཚུངས་པ་དང་ང་རང་ཚོ་ཞེད་མི་དགོས་དོགས་མི་དགོས་སྟབས་བསྟུན་མི་དགོས། ང་རང་ཚོ་རང་ད་ལྟ་སྟོབས་ཆེའི་རྒྱལ་ཁབ་མང་པོ་དང་རང་དབང་རང་བཙན་དེ་ནང་བཞིན་གྱི་དཔང་ཉོ་ཤེས་ཀྱི་བསྡད་ཐུབ་ཡ་ཅིག་ཆགས་རེད་མ་གཏོགས་ཁེ་ད་ག་ཚོད་མ་སླེབས་པ་ཙམ་གཅིག་ཏུ་གདན་འདྲེན་ཞུ་ཐུབ་པ་གཅིག་གི་ང་ལ་ཡིན་ན་འགན་འཁུར་ཐུབ་ས་མ་རེད། དེ་ནི་ཁོང་གིས་གསུངས་བཞག་པ་དེ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། རྣམ་པ་ཚོ་ངེས་པར་དུ་ཨ་ནི་ཐུགས་ལ་བཞག་རོགས་གནང་ཞུ་ཡ་དེ་ཡིན། ད་དེ་རིང་འདི་ན་གཙོ་བོ་གོ་སྒྲིག་བྱེད་མཁན་དེ་ས་གནས་གཞོན་ནུ་རེད་འདུག་གཞོན་ནུ་གི་ཚོགས་པ་དེ་ཧ་ལས་ཡ་རེད་འདུག་ང་ཆུང་ཆུང་སྐབས་ནས་དྲན་གྱི་ཡོད། ཡིན་ན་ང་དྲན་དུས་ཡང་ངའི་དྲན་སྟངས་བསམ་བློ་གཏོང་སྟངས་གཅིག་ནོར་བཞག་གཞོན་ནུ་ལབ་དུས་སྐབས་ལ་ལོ་ཆུང་ཆུང་ལོ་གཞོན་གཞོན་ཆུང་ཆུང་འདྲ་བ་ཅིག་ཡི་གེ་གི་ལས་འགུལ་སྤེལ་འགྲོ་དགོས་ས་དྲན་སོང་། ཉི་མ་གཅིག་ང་ལྡི་ལི་མི་འགྱུར་འགྲོ་ལ་འགྲོ་ཡིན། ཨ་མ་སྐྲ་དཀར་པོ་ཅིག་འགྲོ་གི་འདུག་ག་པར་འགྲོ་ཡིན། ང་གཞོན་ནུ་ཚོགས་འདུ་འགྲོ་ཡིན། གཞོན་ནུ་ལབ་དུས་ལོ་ཆུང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 ་རེད་མི་འདུག་ཡིན་ན་ཡང་ལངས་ཕྱོགས་ཡོད་པ། སོ་སོ་གི་གཅིག་སེམས་བསམ་བརྗོད་ས།